བཤད་མི་ཐུབ་པའི་ཚོར་བ་ཞིག་འདུག་ཚོར་སྣང་དེ། སེམས་འགུལ་ཞེ་པོ་ཐེབས་སོང་། འོ་ཐུགས་རྗེ་ཆེ་ཡི་དེ། རྩམ་པ་དོ་པོ་3000། འོ་ཐུགས་རྗེ་ཆེ་ཡི་དེ་ཉིན་བྱེད། སྦྱིན་བདག་ལགས། འོ་ཐུགས་རྗེ་ཆེ། ད་ཐུག་ནས་འགྲོ་ཁོ་ན་སོང་ཐུགས་རྗེ་ཆེ་དེ། མ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་མི་སྡུག་གི་རྒྱུ་དང་བྲལ་བར་གྱུར་ཅིག་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་ཉེ་རིང་ཆགས་སྡང་དང་བྲལ་བ་བཏང་སྙོམས་ལ་གནས་པར་གྱུར་ཅིག་ཁྱོན་བསྡོམས་པའི་མོ་ཊ་ལྔ་ཙམ་ཡོད། ད་མོ་ཊ་ཧ་ཅང་གི་ཆེན་པོ་དེ་འདྲ་ལྔ་ཙམ་བྱུང་། ཐུགས་རྗེ་གནང་ཞུ་གི་ཡིན། འཛིན་པའི་མཚོན་བྱེད་ཀྱི་འོ་ཡ། མི་རྒན་པའི་སྟོད་ཐུང་འོ་ཡ། 200 ལྷག་ཙམ་དང་། སྤུ་གུའི་སྟོད་ཐུང་འོ་ཡ། 200 མ་ཟིན་ཅིག་འོ་ཡ། སེམས་པའི་མཚོན་བྱེད་ཀྱི་ཕུལ་རྒྱུ་ཡིན། རིན་ཚོགས་སྟོད་ཐུང་གསར་པོ་གསར་རྐྱང་ཡིན། ཐུགས་རྗེ་ཆེ། འདི་ལྷ་རྩེར་འགྲོ་ཡ་མོ་ཊ་འདི་རེད་ས། དེ་རིང་ཉི་མ་གང་ཡོད་ས། ཨ་ནི་གལ་སྲིད་ཁྱེད་རང་ཚོ་ཅ་ལག་འདྲ་སྤྲད་ཡ་དང་འདྲ་ཡོད་ན་དེ་ཕེབས་གནང་དང་། བསམ་བྱུང་། ད་དེ་ནང་ལོགས་ལ་ཆ་བཞག་ན། ཅིག་ད་སྤུ་གུའི་འོ་ཊིན་དང་ནི་ཉའོ་པོ་དེ་བཞིན་གྱི་རྒན་གོག་གི་གོས་ལོག་དང་ནི་ཕོ་གི་ལ་སོགས་པའི་ནི་ཅ་ལག་མང་པོ་ཞིག་ཡོད། མ་གཞི་ང་གཉིས་ལ་ད་ག་འདི་དང་ཚོགས་པ་དང་ཀུང་སི་སོགས་དེ་འདྲ་རྩ་བ་ཉིད་ནས་མེད། ང་རང་ཉིད་རང་གི་ནི་ཅིག་སེམས་པའི་མཚོན་བྱེད་ཙམ་ཞིག་ཡིན། དིང་རི་ལ་དངོས་གནས་བྱས་ན་འགྲོ་ཡ་ཡིན་ཏེ། ཡིན་ནའི་ཡང་ལྷ་རྩེ་ངོས་ལ་ཡ་དེ་འདྲའི་ཚབས་ཆེན་པོ་ཡོད་འདུག་ཟེར་གསུང་གི་འདུག་གས། ནི་ཕྱིན་པ་ཡིན་ཏེ་ཡག་པོ་བྱུང་ཤག་ལྷ་རྩེ་ངོས་ལ་ཡིན་ནའི་རྦད་དེ་ད་དེ་འདྲ་རེད་ཤག་ཁོ་ན་གཟིགས་དང་། ད་ལྟ་ང་ཚོ་གྲོང་ཚོའི་ནང་ལོགས་ཡོད་དེ། ཡིན་ནའི་ཕ་གིའི་ཁང་པ་ཟུར་ཅིག་མཐོང་གི་དེ་ནང་ལ་བསྡད་མཁན་ཁོ་རང་མི་འདུག་ཟེར། ད་དེ་འདྲ་རེད་ཤག་ཁོ་ན་ཚོ། ད་མི་མང་པོ་ཅིག་ང་ཚོ་དིང་རིའི་ཕྱོགས་ལ་ཐོན་གྱི་ཡོད་ཟེར། ཁྱེད་ཀྱིས་ཡིན་ནའི་ནས་ང་ཚོ་དིང་རིའི་ཕྱོགས་ལ་སླེབས་མེད། སྣེ་ལེན་ཕྱོགས་སུ་སླེབས་བསྡད་ཡོད། ཨ་ནི་ད་ལྟའི་མི་གས་ང་ཡ་སྒོར་མོ་3000་ལྷག་ཙམ་བསྐུར་ཤག་ཨ་ནི་ང་རེ་དེ་སྐུ་ཞབས་ལ་ཕུལ་གི་ཡིན་ཟེར། སྐུ་ཞབས་ལ་སྒོར་མོ་ཡི་གེ་བུ་དེ་རེད་ཤག་ཨ་ནི་མི་མང་པོ་ཅིག་གིས་ཧ་མ་གོ་བྱས། ཨ་ནི་སྒོར་མོ་དང་དེ་ཚོ་མང་པོ་ཅིག་ལུས་ཤག་ཨོ་ཡ། ཨ་ནི་ད་རེས་ང་ཚོའི་དེ་མ་བུ་ཀུན་ཚང་གི་ཅོག་རྡོ་རྗེ་ལགས་ག་ལས་ཡང་དངོས་གནས་ཁོ་སྤུ་གུའི་གོས་ལོག་དང་ཟ་ཡས་བཏུང་ཡས་མང་པོ་ཅིག་ཁྲི་50་ལྷག་ཅིག་ཡང་དེ་ཅིག་སྐྱེལ་གནང་སོང་ངས། ཨ་ནི་ཁོ་ན་ཚོ་ཆ་ཚང་གི་ཐུགས་རྗེ་ལེགས་འབུལ་ཞུ་ཤོག་ཟེར་གི། དེ་ལས་ད་དེ་ཡ་སྤྱིར་བཏང་ཁོང་ཚོ་ཁང་པ་ཐང་རྐང་གཅིག་ཟེར་གི་དེ་མེད་ན། ད་དེ་ཁང་པ་ཙོག་ཙོག་ཟེར་དེ་ཡིན་རྒྱུ་ཟེར་གི་དེ་ཁང་པ་ཟེར་གི་དེ་རྐང་གཅིག་མིན་ན། ད་དེ་ལྟོས་དང་ཁྱེད་རང་མི་ཟེར་ལྟོས་དང་ད་དེ། ཆུང་བ་དེ་གས་ལས་ཨང་གྲངས་ཆུང་བ་དང་ཆེ་བ་ཨང་གྲངས་ཆེ་རེད་རེད། ཆུ་མ་དང་ཨ་ལ་ཨོ་ཡ་ཆུ་སྤྲད་པ་ཨ་ཨོ་ཡ་ཆུ། མི་ལ་ཁེ་ར་ཆེ་རྒྱུ་མ་འདི་ལ། མི་ད་ལྟ་སྐྱོན་རང་མ་སོང་། ད་ཕྲུ་གུ་ལོ་7་པ་ཅིག་ད་འགྲོ་ན་སོང་། ཨ་ལེ་ང་སྙིང་རྗེ། མང་པ་འདྲ་ཆགས་ད་གཞན་སྐྱོན་མ་སོང་། ཨ་ལེ་ཨ། ཡིན་ཞབས་ཏི་ཞིག་པས། ཞབས་ཏི་ཞབས་ཏི་ར། ལ་ལ། མི་ལ་ཁེ་ར་ཆེ་ཨ་ཡེ་ཁེ། མི་ལ་ཕན་ཆེ་མ། ས་ཆ་གཞན་ལ་རོགས་པ་མང་པོར་ཕོག་སྟེ་མ་ཚད་པ་གཞིས་ཀ་རྩེ་ལ་ཕི་ལྟ་བཞི་ལ་ཐོག་ལི་རེད། ཚ་ལྟ་བཞི་ལ་རོ་ལི་རེད། ད་ཁྱེད་རྣམ་པ་གི་ཆུ་དགེ་བ་ཉི་མ་ཤར་ཤར་རྡོ་སྡུག་པ་བ་མོ་ཤོར་ཡོང་བར་ཤོག་རྫོང་ནས་ངས་སྨོན་ལམ་རྒྱག་ལེ། དེ་ནས་ཁྱེད་རྣམ་པ་གི་དེ་ཟེར་ཨེ་ན་དེ་ཐོག་སྐྱ་ལེ་དཀའ་ངལ་འཕྲད་ས་འཕྲད་ཆེ་ས་ཟེར་ནས་དེ་རིང་ཕོག་འདུག་ཤོག་དྲ་རྒྱས། རྒྱ། ཚེ་ནས་ལོ་བརྒྱ་ཨ། 蜗牛队球迷们对你们的问候啊，关心。 འདི་སྒོར་མོ་དེ་ང་ཚོ་ཡུས་ཧྲུའུ་ནས་རྐང་རྩེད་སྤོ་ལོ་རྒྱག་འདུག་མ་རེད། དེ་ནས་མི་དགའ་འདུག་གི་མི་ཐམས་ཅད་ང་ལ་ཡུས་ཧྲུའུ་ནས་ཚུར་བསྐོང་ནི་རེད། སྒོར་མོ་6000་སྐོར་ད། དེ་ཚང་མ་ལག་ལ་ངས་འཕྲུལ་ལས་བཟོས་ཡོད་ལས་བྱེད་གི་ལ། སྒོར་མོ་3000་ཏག་ཏག་ཡོད་ལ། ཨ་ནི་སྒོར་མོ་བཞི་དུ་བ་ཞལ་འདེབས་ཟེར་ད། ད་ང་ན་ཚོ་ད་དིང་རི་དུ་བ་མི་མེད་ཆོག་ཏུ་བྱས་པ་ག་ལ། ཨ་ནི་ཁྱེད་ན་ཚོ་ད་ཀོ་རུ་ཁ་དེ་མང་ད་དེ་ཚོ་མང་དུ་དེ་ཚོ་ན་ཤོད་ཡིན་ལོ་ཐོ་ཆེ་ན། ཨ་ནི་དེ་ཁྱེད་ན་ཚོ་སེམས་ཁྲལ་མ་གནང་། ང་ན་ཚོ་དེ་འདི་ཨོ་དོར་ཁ་དེ་ཅ་ལག་དེ་འདི་མོ་ཊ་བཏང་ཡོད་ལ། ཅ་ལག་ཟ་ཡ་དང་འཐུང་ཡ་དང་ངས་ཕོ་ཁེ་སོ་ལ་སོ་དེ་དང་མོ་ཊ་བཏང་ཡོད། ད་གྲོང་ཚོ་སྡུག་ཤོས་དེ་བྱུང་བསྡད་ཤག་ལྷན་རྒྱས་སྨོན་ལམ་མང་སི་སི་སྐྱོར་རོགས་གནང་། ཐུགས་རྗེ་གནང་ལ། ད་དེ་ནས་མ་ཁང་པ་གཅིག་ལྷག་མི་འདུག་གོ་ལ། ཁང་པ་རྐང་གཅིག་ལྷག་མི་འདུག་དངོས་གནས་ཡིན་ད། སུ་དང་སུའི་ཁྱིམ་ཚང་ཡིན་མིན་ཧ་གོ་ཡ་མི་འདུག་ད། ཙི་གུར་སྒུག་འདུག་གོ་ཁོ་ན་ཚོ། ད་དེ་གུར་ས་བེ་ཏག་ཏག་གུར་དེང་མི་འདུག་ད་ཁོ་ན་ཚོའི་ཁ་ལག་བཟོ་སྟེ། ཨུ་ཙི་གུར་པེ་དུས་ཅེ་ཞི་ཡེ་ཧོར་ཅེ་མི་འདུག་གོ། ཨུ་ཙི་ཁོ་ན་ཚོ་ད་དེ། མི་ཆུ་མ་དང་ཨ། མི་ཆུ་མ་དང་ཨ། ཨུ་བ། ཁོ་ཚོ་དུ་བ་སེམས་བཟང་ཅན་གྱི་མི་ཕྱུག་པོ་རོགས་པ་བྱས་ཀྱི་དངུལ་དཀོན་མཆོག་ཡོད། ཁྱེད་རང་ཚོ་རོགས་པ་བྱས་གོ་ཨུ་བ། ཨ་ནི་ང་ཚོ་སྤུ་གུ་དེ་སྤུ་གུ་ཞིག་ལས་འདུག་ག་ཨ་ནི་ང་ཚོ་འདི་བྱས་གོ་ཨུ་བ། ཁྱེད་རང་ཚོ་མི་ཆུ་མ་དང་ཨ། ཁྱེད་རང་ཚོ་མི་ཆུ་དང་ན་ང་ཚོ་ལས་འདི་བྱེད་ཀྱི་ཨུ་བ། ང་ཚོ་ལས་སེམས་མི་སྐྱིད་པོ་བྱེད་ཀྱི། རྣམ་པ་ནས་གི་ཚོ་ད་བསམ་ཡུལ་དངོས་ལ་ད་ལྟ་དེ་འདྲ་རེད་ཤག་ཨ་ནི་ཁང་པ། གནོད་འཚེ་ཧ་ཅང་མང་པོ་ཕོག་བསྡད་ཤག་ད་རུང་དེ་ནས་ཡང་སྤུན་ཟླ་མང་པོ་རེད། ད་ཅ་ལག་གཅིག་ག་ཡང་སྙིང་ཡང་ཤི་ས་རེད་ཤག་ བློ་མ་ཕམ། ཡིད་མ་སྐྱོ། དིང་རིའི་སྤུན་ཟླ་ཚོ། ང་རང་ཚོ་མཉམ་དུ།